ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་11་དང་ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་27་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་གནས་བཅུ་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། བཞུགས་སྒར་དུ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་བོད་དམག་ཟུར་པ། ཆུ་སྒང་བསྟན་སྲུང་དང་བླངས་དམག་ཟུར། གློ་སྒྲིག་དམག་ཟུར་སོགས་བསྡུ་སྐོང་གིས་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཤིག་རྒྱས་འཛོམས་ངང་ནས་འཚོགས་པའི་སྐོར། རྒྱལ་ཁབ་ཁག་27་ནང་གནས་སྡོད་བཙན་བྱོལ་བོད་མི་རྣམས་ནས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་ཤོག་འཕངས་པའི་སྐོར། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་མེའོ་དང་གཏེར་མཛོད་སློབ་གྲྭར་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་25་རེས་གཟའ་སྤེན་པའི་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གནས་བཅུ་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྟ་མགྲིན་ལྷ་ཁང་དུ་གནས་བཅུ་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་རྫོང་དཀར་ཆོས་སྡེ་མཁན་ལས་ཟུར་རྣམ་གཉིས་དང་སློབ་དཔོན། དགེ་བསྐོས། ཕྱག་མཛོད་རྣམ་པ། བོ་དོང་པཎ་ཆེན་གྱི་ཡང་སྲིད་རིན་པོ་ཆེ་མཆོག་སྤང་ནང་རིན་པོ་ཆེའི་ཡང་སྲིད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དང་ནང་བཞིན་རྫོང་དཀར་ཆོས་སྡེའི་དགེ་འདུན་པ་རྣམ་པ་ལྷན་འཛོམས་གནང་འདུག། བརྟན་བཞུགས་སྐབས་སུ་རྫོང་དཀར་ཆོས་སྡེ་མཁན་ལས་ཟུར་རྣམ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཚེ་བུམ་དང་། སྐྱིད་གྲོང་འཕགས་པ་ལྷ་ཁང་དུ་ཇོ་བོ་ཝ་ཏི་ཡི་སྐུ་རྟེན་བཞུགས་པ་ཞིག་འབུལ་བཞེས་གནང་འདུག། ཁ་ཉིན་སྤྱི་ཟླ་4་པའི་ཚེས་25་རེས་གཟའ་སྤེན་པའི་ཉིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་37་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས། བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྣམ་པ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ། སྦེལ་ཀོབ་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ་གཙོས་པའི་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། གནམ་ལ་ཉི་མ་དང་ཟླ་བ། ས་ལ་རྒྱལ་བ་པཎ་ཆེན་རྣམ་གཉིས་ཞེས་རྒྱལ་བ་ཡབ་སྲས་གཉིས་བར་གྱི་བླ་སློབ་ཀྱི་འབྲེལ་བ་དང་ཆོས་ཕྱོགས་ཀྱི་འབྲེལ་ལམ་དམ་ཟབ་སྐོར་ལ་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་དེ། རྒྱ་ནག་གཞུང་ནས་གསལ་བཤད་ལན་འདེབས་བྱས་པའི་ནང་དུ་གཞི་རྩའི་ཆ་ནས་བདེན་དཔང་ར་འཕྲོད་གང་ཡང་བྱས་མེད་སྐོར་གསལ་སྟོན་དང་སྦྲགས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གང་དུ་བཞུགས་ཡོད་མེད་སོགས་ཀྱི་ཐད་བོད་དང་བོད་མི་གཙོ་བོར་བྱས་པའི་འཛམ་གླིང་མི་མང་གི་མདུན་དུ་རྒྱ་ནག་གཞུང་ནས་གསལ་པོ་བཟོ་དགོས་པའི་ནན་སྐུལ་གནང་ཡོད་པ་རེད། རྒྱ་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་གསལ་བཤད་ལན་འདེབས་བྱས་པའི་ནང་། གཞི་རྩའི་ཆ་ནས་བདེན་དཔང་ར་སྤྲོད་གང་ཡང་བྱས་མེད་ཅིང་། ཚིག་སྦྱོར་བེད་སྤྱོད་བྱེད་ཚུལ་འགྱུར་བ་བཏང་ནས་བཤད་ཀྱི་ཡོད། དཔེར་ན། ཕྱི་ལོ་2000་ལོའི་ནང་ཁོང་གི་བདེ་འཇགས་ཆེད་སྲུང་སྐྱོབ་བྱེད་ཀྱི་ཡོད། ཁོང་གང་དུ་ཡོད་པ་དེ་གསང་བ་ཡིན་ཞེས་བཤད་ཡོད། དེ་བཞིན་ཕྱི་ལོ་2010་ལོའི་ནང་ཁོང་ནི་བོད་ཀྱི་བྱིས་པ་གཞན་ལྟར་སློབ་གྲྭར་འགྲོ་བཞིན་ཡོད་པ་དང་། རྒྱུན་ལྡན་གྱི་འཚོ་བ་རོལ་བཞིན་ཡོད་སྐོར་བརྗོད་ཡོད། ཕྱི་ལོ་2015་ལོའི་ནང་ཁོང་ད་ལྟ་ནར་སོན་ཡོད་པ་དང་བདེ་ཐང་ཡོད་པ། མང་ཚོགས་དཀྱུས་མའི་འཚོ་བ་སྐྱེལ་ཞིང་། རྒྱུན་ལྡན་གྱི་བྱིས་པ་ལྟར་སློབ་སྦྱོང་གི་གོ་སྐབས་ཆ་ཚང་སྤྲད་མུས་ཡོད། དེར་བརྟེན་ཕྱི་ཡི་ཤུགས་རྐྱེན་གྱིས་སུན་གཙེར་བཟོ་སྐབས་ཁོང་མཉེས་པོ་གནང་གི་མི་འདུག་ཅེས་བཤད་ཡོད། ཕྱི་ལོ་2020་ལོའི་ནང་ཆུང་བྱིས་པའི་དུས་ནས་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་པ་མ་ཟད། ད་ཆ་མཐོ་སློབ་མཐར་སོན་ཏེ་ལས་གནས་སུ་ཞུགས་ཡོད་པ་བརྗོད་ཡོད། ཁོང་དང་ཁོང་གི་ནང་མི་ཚོས་རྒྱུན་ལྡན་གྱི་འཚོ་བ་སྐྱེལ་བཞིན་པའི་སྐབས། ཕྱི་ནས་སུན་གཙེར་བཟོ་མཁན་ཚོ་ལ་འདོད་པ་རྩ་བ་ནས་མེད་སྐོར་བཤད་པ་ཙམ་ལས། དོན་དུ་དཔང་རྟགས་ཞིབ་ཕྲ་གང་ཡང་གསལ་བཤད་བྱ་རྒྱུ་མེད་སྟབས། བོད་མི་ཚོས་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཡོངས་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་ཡི་བཙན་འོག་ཏུ་བཀག་ཉར་བྱས་ཡོད་པ་ངོས་འཛིན་མི་བྱེད་ཀ་མེད་ཆགས་ཀྱི་ཡོད། གོང་ས་མཆོག་གི་ཕྱག་དེབ་གསར་པ་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་ནང་། ངོས་ལ་མཁྱེན་རྒྱ་ཡངས་པའི་མི་སྣ་ཞིག་ཐེ་བའི་རྒྱ་རིགས་ཁ་ཤས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་སྐམ་ས་ཆེན་པོའི་དམག་མིའི་རྟེན་གཞི་ཞིག་ཏུ་བཟུང་བཙོན་གྱི་རྣམ་པ་ཉར་ཡོད་ཚུལ་བརྗོད་བྱུང་ཞེས་གསུངས་ཡོད། མདོར་ན། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གང་དུ་བཞུགས་ཡོད་མེད་དང་། སྐུ་ཡོན་གསན་བཞེས་དང་མཛད་སྤྱོད་ཇི་ལྟར་གནང་གི་ཡོད་མེད་སོགས་ཀྱི་ཐད། བོད་དང་བོད་མིས་གཙོས་འཛམ་གླིང་མི་མང་གི་མདུན་དུ་རྒྱ་གཞུང་གིས་གསལ་པོ་བཟོ་དགོས་པ་གོ་སྐབས་འདི་བརྒྱུད་ནས་ནན་སྐུལ་བྱ་རྒྱུ་ཡིན། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་དམར་གཞུང་གི་མཐར་ཐུག་གི་དམིགས་ཡུལ་དེ་ནི་བོད་དང་བོད་མི་རིགས་རྩ་མེད་དུ་གཏོང་རྒྱུ་དེ་ཡིན་སྐོར་གསུངས་ཤིང་། རྒྱ་ནག་གཞུང་གིས་རྒྱལ་བ་ཡབ་སྲས་གཉིས་ཁ་བྲལ་དུ་བཅུག་པ་འདི་ནི་བོད་མི་སྤྱི་བོ་གནམ་བསྟན་པ་ཡོངས་ནས་རྒྱལ་བ་ཡབ་སྲས་གཉིས་ལ་བཅངས་པའི་དད་དམ་གཡོ་མེད་དུ་གནས་པ་འདིའི་གཏོར་བཤིག་བཏང་བའི་ངན་བྱུས་ཤིག་ཡིན་སྐོར་གསལ་སྟོན་དང་སྦྲགས། རྒྱ་ནག་གཞུང་གི་ངན་བྱུས་དེ་ནམ་ཡང་ལམ་ལྷོང་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གི་ད་དམིགས་ཡུལ་མཐར་ཐུག་དེ་ག་རེ་རེད་ཟེར་ན། བོད་དང་བོད་མི་ཟེར་ཡ་དེ་རྦད་དེ་རྩ་མེད་བཏང་ཡ་དེ་རེད། ད་ལྟ་ཡིན་པ་ཡིན་ནའི་མི་རིགས་ཟེར་མཁན་དེ་མེད་པ་ཡིན་ན་ཨ་ནི་མི་རིགས་ཀྱི་གནད་དོན་ཡོང་ཡ་ཡོད་མ་རེད་ཟེར་བཤད་བསྡད་ཡ་དེ་རེད། དེ་ལ་ད་མི་རིགས་མེད་པ་བཟོ་བ་ལ་མི་རིགས་དེ་གའི་ཚང་མ་ལོག་བསད་ཐུབ་མ་རེད་ད། དེ་མེད་དུས་ད་མི་རིགས་ཀྱི་ངོ་བོ། བོད་པའི་གི་སྐད་ཡིག་བོད་པའི་གི་ནང་ཆོས། བོད་པའི་གི་ལེགས་བྱང་རེད་བ། དེ་གའི་ཚང་མ་ལོག་ད་རྩ་མེད་བཏང་ཡ། ཁོར་ཡུག་ཡིན་གཅིག་མིན་གཅིག་ནས་རྩ་མེད་བཏང་ཡ་གི་སྲིད་ཇུས་དེ་འདྲ་ཅིག་འཛིན་བསྡད་ཀྱི་ཡོད་རེད། འཛིན་བསྡད་ཀྱི་ཡོད་རེད། རྒྱལ་བ་ཡབ་སྲས་གཉིས་ཀྱི་འབྲེལ་བ་བཅད་ཡ་དེ་ཡང་ཨ་ནི་ལོ་ངོ་བརྒྱ་ཕྲག་མང་པོའི་ད་ང་ཚོ་འགྲོ་སྟངས་ཡོད་བསྡད་པ་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་སྙིང་གི་ཁོངས་སུ་ཡོད་པའི་གི་ད་དེ་ཚོ་ཐད་ཀའི་གི་གནས་སྟངས་ཚོ་ཡིན་པ་ཡིན་ནའི་ཨ་ནི་ད་རྒྱལ་བ་གཉིས་རྒྱལ་བ་ཡབ་སྲས་གཉིས་དེ་ཁ་བྲལ་ནས་བཞུགས་དགོས་ཡ་གི་གནས་སྟངས་ཚོ་ཡིན་པ་ཡིན་ནའི་ཨ་ནི། རྒྱལ་བ་ཡབ་སྲས་ལ་ཡང་དད་དམ་གཡོ་བ་མེད་པའི་གནས་སྟངས་ལ་གཏོར་བཤིག་བཏང་ཡ་གི་བསམ་བློ་བཏང་གི་ཡོད་རེད། ཡིན་ནའི་དེ་ཚོ་ཆ་ག་དེ་ལམ་ལྷོང་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མ་རེད་ཟེར་ནས་ད་ལྟའི་སྐབས་ལ་ང་ཚོ་ཉམས་ཆག་པའི་དུས་ཚོད་དེ་ལ་ཡང་ཕྲན་བུ་ཕྲན་བུ་གི་མཚོན་རྟགས་དེ་ལས་ཡོང་གི་རེད་དེ། ཡིན་ནའི་མཐར་ཐུག་གི་ཁུངས་འཁྱོལ་གྱི་མ་རེད་ཟེར་རྒྱ་ནག་གཞུང་གིས་བྱས་ཏེ། ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་གདན་ས་བཀྲ་ཤིས་ལྷུན་པོའི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་བའི་ནང་དུ། པཎ་ཆེན་སྐུ་ཕྲེང་11པ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་བར་མི་ལོ་31འགྲོ་གི་ཡོད་པ་དང་། མི་ལོ་30ལྷག་གི་དུས་ཡུན་འདིའི་རིང་རིན་པོ་ཆེ་མཆོག་གི་ཞལ་རས་མཇལ་རྒྱུ་མ་བྱུང་ཡང་། བོད་མིའི་སེམས་ནང་གི་དད་པའི་འོད་སྣང་ནི་ནམ་ཡང་གསལ་མ་མྱོང་ལ། རྒྱ་ནག་གཞུང་གིས་བསྐོས་པའི་པཎ་ཆེན་དེ་བོད་མིའི་སེམས་ཁོངས་ཀྱི་པཎ་ཆེན་རིན་པོ་ཆེ་མཆོག་གི་གོ་ས་དེ་བས་ཟིན་ཐབས་མེད་སྐོར་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་དང་བཅས་པ་འཕྲལ་དུ་གློད་གྲོལ་དགོས་པའི་རེ་སྐུལ་གནང་འདུག། དེ་བཞིན་མཛད་སྒོའི་ཐོག་ལ་ཨ་རིའི་དམངས་གཙོ་ལྟེ་གནས་ཁང་ནས་པཎ་ཆེན་རིན་པོ་ཆེ་མཆོག་ལ་ཕུལ་བའི་དམངས་གཙོའི་གཟེངས་རྟགས་དེ་ཉིད་མང་ཚོགས་ལ་སྤྱན་འབུལ་དང་ཕྱག་དེབ་ཁག་ཅིག་དབུ་འབྱེད། སློབ་གཉེར་རྩེ་ཕུད་རྣམས་ལ་གསོལ་རས་སོགས་གནང་འདུག། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ཆེད་བཞུགས་སྒར་དུ་ཉེ་ལམ་ཕྱི་ཚེས་24དང་25ཉིན་གྲངས་གཉིས་ཀྱི་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་བོད་དམག་ཟུར་པ། ཆུ་སྒང་བསྟན་སྲུང་དྭང་བླངས་དམག་ཟུར། གློ་སྒྲིག་དམག་ཟུར། དམག་སྒར་ཨང་22ཀྱི་དམག་ཟུར་སྐུ་ཚབ། རྒྱལ་བའི་སྐུ་སྲུང་ཟུར་པའི་སྐུ་ཚབ། བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་སྐུ་ཚབ་བཅས་ཁྱོན་ཚོགས་བཅར་བ་89འདུ་སྐོང་གིས་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཤིག་རྒྱས་འཛོམས་ངང་ནས་ཚོགས་ཡོད་པ་རེད། བཞུགས་སྒར་དུ་འཚོགས་པའི་ལོ་རྒྱུས་རང་བཞིན་ལྡན་པའི་ལྷན་འཛོམས་འདིའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་ལགས་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་རྒྱུན་ལས་བསྟན་པ་ཡར་འཕེལ་ལགས། སྤྱི་ཟུར་ཨ་འབྲུག་ཚང་ཆོས་སྐྱིད་ལགས་དང་བསྟན་འཛིན་བསོད་ནམས་ལགས། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་སོགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བདེ་སྲུང་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་འདི་བཞིན་གཙོ་བོ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་རྗེས་དྲན་གྱི་ཆེ་བསྟོད་ཞུ་རྒྱུ་དང་། དེ་བཞིན་དཔའ་བོ་དཔའ་མོ་རྣམས་ཀྱི་ཉམས་མྱོང་ལ་གཞིགས་ཏེ་མ་འོངས་ལས་དོན་སྒྲུབ་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་སྦྱང་བཤད་ཡོང་སླད་བསྡུ་སྐོང་གནང་ཡོད་པ་གསུངས་འདུག། ང་ཚོའི་གི་གོ་དོན་གཙོ་བོ་གཅིག་དེ། བོད་མི་མང་གི་ཚབ་ཞུས་ནས། བོད་གཞུང་གི་ཚབ་ཞུས་ནས་དཔའ་བོ་དཔའ་མོ་དེ་གའི་དེ་ལ་གཞུང་འབྲེལ་གྱི་རྡ་རམ་ས་ལ་བཞུགས་སྒར་ལ་གདན་འདྲེན་ཅིག་ཞུས་རྗེས་ནས། ཨ་ནི་ཁྱེད་རྣམ་པ་གི་བྱས་རྗེས་ལ་གུས་འདུད་དང་སྦྲགས་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་གཅིག་དང་། ད་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོ་ཅིག་ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ། ང་རང་ཚོ་ལ་ལམ་ཁྲིད་ནས་དབུ་ཁྲིད་བྱས་ནས་གནང་ཡོད་རེད། ད་དེའི་སྒྲིག་འཛུགས་དེ་མུ་མཐུད་སྲ་བརྟན་དང་། དབུ་མ་གཅིག་གི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཡ་ཡོང་ཡ་གི་ལམ་བཟང་པོ་ཅིག་བསྟན་ཡོད་རེད་བ། ད་དེ་ག་དེ་ཚང་མ་བལྟས། དེ་ནང་བཞིན་གྱི་ད་ལྟའི་ཆ་ལ་ཡིན་ནའི་ ད་དེ་ངས་བོད་ནང་གི་གནས་སྟངས་དང་དེ་ཚོ་སྒང་ལ་ཞུ་བཤད་དེ་འདྲ་རིང་པོ་ཞུ་ཆགས་འགྲོ་གི་འདུག་སྟེ། གང་ལྟར་གནས་སྟངས་ཟབ་ཟབ་འགྲོ་ཡ་ཅིག་དང་སྡུག་སྡུག་མ་གཏོགས་འགྲོ་རྒྱུ་མེད་མཁན་འདྲ་ཅིག་ག་ལེ་ག་ལེ་བོད་ཟེར་མཁན་དེ་ས་དེ་ཕ་གི་རེད་འདུག་ད་ངོ་ཤེས་ཀྱི་མི་འདུག་ལུང་པ་ལོགས་ཀ་ཆགས་ཚར་ཤག་རྒྱ་ཆགས་ཚར་བ། མི་རྒྱ་ཆགས་འགྲོ། ལུང་པ་རྒྱ་ཆགས་འགྲོ་ཡ་གི་མ་འོངས་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་ལ་ད་ཁྱེད་རྣམ་པ་གདན་འདྲེན་ཅིག་ཞུས་ནས་ཆེ་བསྟོད་ཕུལ་དགོས་ཀྱི་འདུག་ད་ཁྱེད་རྣམ་པ་གི་ཉམས་མྱོང་ལ་གཞིགས་པའི་ཐོག་ནས་ཨ་ནི་མ་འོངས་བྱས་རྗེས་གནང་ཕྱོགས་ག་འདྲ་དགའ་གི་འདུག་ཟེར་ནས་ཨ་ནི་ང་ཚོ་ལམ་སྟོན་ཅིག་ཞུས་ན་ཟེར་ནས་ཚོགས་འདུ་གི་དམིགས་ཡུལ་དེ་འདྲ། དེ་ང་ཚོ་བོད་ཀྱི་གཟེངས་རྟགས་སྤྲད་པ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་དམར་གུང་ཁྲན་ལ་གདོང་ལེན་བྱེད་མཁན་དཔའ་བོ་དང་དཔའ་མོ་རྣམ་པའི་རྒྱལ་གཅེས་ཀྱི་སེམས་ཤུགས་དང་སྙིང་སྟོབས་ལ་ཡི་རངས་ཆེ་མཐོང་དང་གུས་འདུད་མཚོན་ཕྱིར། ཚོགས་བཅར་བ་རྣམས་ལ་བོད་ཀྱི་གཟེངས་རྟགས་ཤིག་ཕུལ་འདུག་ཕྱི་ཚེས་24དང་25ཉིན་གྲངས་གཉིས་རིང་ལ་འཚོགས་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་དེ་བཞིན་ད་རིང་ཕྱི་ཚེས་27རེས་གཟའ་ཟླ་བའི་ཉིན་ཚོགས་བཅར་བ་རྣམས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པ་དང་སྦྲགས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཇུག་བསྡོམས་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ལ་ཚོགས་འདུའི་གྲོས་ཆོད་དགོངས་དོན་ལྟར། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་རྣམས་ལ་བཀའ་དྲིན་རྗེས་དྲན་དུ་བོད་ཀྱི་གཟེངས་རྟགས་ཤིག་ཀྱང་ཕུལ་ཡོད་པ་རེད། བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་ཐེངས་འདིའི་ལྷན་འཛོམས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བསྒྲུབ་རྒྱུ་གཙོ་བོར་བྱས་པའི་བདེ་སྲུང་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་གྲོས་གཞི་གཉིས་ཀྱི་ཐོག་ལ་བཀའ་བསྡུར་དང་། དེ་འབྲེལ་རྒྱབ་གཉེར་དོན་ཚན་28ཕུལ་ཡོད་པ་གསུངས་ཀྱི་འདུག། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ག་འདྲས་སྒྲུབ་དགོས་ཀྱི་འདུག་ཟེར་དེའི་ཐོག་ལ་ད་ཞེ་པོ་ཅིག་གོ་བསྡུར་ལྷུག་པོ་དེའི་ཐོག་ལ་ད་སོ་སོའི་ཚོར་བ་རྣོན་པོ་འདུག། དེ་དང་ཆབས་ཅིག་ལ་ང་ཚོས་ད་ལྟ་ཚོགས་བཅར་བའི་ཁོངས་ནས་ད་དེ་ང་ཚོས་ད་ལྟ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ལ་ཅིག་ཉེན་ཁ་དང་གོ་སྐབས་ག་རེ་ཡོད་པ་དེ་ངོ་འཕྲོད་པ་དགོས་ཀྱི་འདུག། ཉེན་ཁ་དེ་ག་ནས་ཡོང་གི་འདུག་དེ་ངོ་འཕྲོད་པ་བྱེད་དགོས་ཀྱི་འདུག། ཨ་ནི་ཉེན་ཁ་དེ་ངོ་འཕྲོད་པའི་ཐོག་ནས་ཨ་ནི་སོ་སོའི་བསམ་ཚུལ་སྤུངས་ཡ་རེད། སྤྱི་ཚོགས་ནང་ལ་སྐད་ཆ་བཤད་ཡ་དེ་ཐོག་ལ་འགན་འཁྱེར་དགོས་ཀྱི་འདུག་བྱས་ནས་དེ་ཚོར་བ་རྣོན་པོ་ཞེ་པོ་ཅིག་འདུག། བྱས་ཙང་དེའི་ཐོག་ལ་ཁག་ཅིག་གི་བསམ་ཚུལ་ཐོག་ལ་མང་ཚོགས་ནང་ལོགས་ལ་ད་དཔེར་ན་བདེ་སྲུང་ལས་ཁུངས་ཀྱི་གོ་རྟོགས་སྤེལ་དགོས་ཀྱི་འདུག། ད་ཉེན་ཁ་དེ་ག་ནས་རེད། དཔེར་ན་གཅིག་དེ་ད་ང་རང་ཚོ་ཁ་གསལ་ཞུས་པ་ན་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་ད་ཟང་ཟིང་བཟོ་བསྡད་ཀྱི་སིམ་འཛུལ་གྱི་ལས་ཀ་བྱེད་བསྡད་དེ་ག་རེ་ག་རེ་འདུག། དེ་ཚོ་མར་མང་ཚོགས་ནང་ལོགས་ལ་ངོ་འཕྲོད་པ་ཅིག་གིས་ཅིག་གོ་རྟོགས་སྤེལ་དགོས་དེ་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ད་ཕྱོགས་བསྡོམས་བཟོ་འདྲ་ཅིག་དེ་འདྲ་རེད་འདུག། དབུས་འོས་བསྡུ་ལས་ཁང་གི་གཏན་འབེབས་ལྟར། ཁ་སང་སྤྱི་ཟླ་4པའི་ཚེས་26རེས་གཟའ་ཉི་མའི་ཉིན་འཛམ་གླིང་རྒྱལ་ཁབ་ཁག་27ནང་ལ་གནས་སྡོད་བཙན་བྱོལ་བོད་མི་རྣམས་ནས་ས་གནས་འོས་བསྡུ་ལས་ཁང་ཁག་གི་གོ་སྒྲིག་འོག་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་ཤོག་འཕངས་ཏེ་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཡོད་པ་རེད། འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་བསྡུ་སྐབས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་སྟེ་དངོས་གཞིའི་འོས་བསྡུ་མི་དགོས་པར་སྲིད་སྐྱོང་དུ་བསྐྱར་འདེམས་བྱུང་ཡོད་པ་ལྟར། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ནང་དངོས་གཞིའི་འོས་མི་ཁྱོན་90ཐོག་ལ་དང་བླངས་གསུམ་ཡོད་པ་རེད། ཐེངས་འདིར་དབུས་འོས་བསྡུ་ལས་ཁང་ནས་དངོས་གཞིའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་ཀྱིས་སྤྱི་ཟླ་5པའི་ཚེས་13ཉིན་འདེམས་ཐོན་སྤྱི་འཐུས་རྣམས་ཀྱི་མཚན་གཞུང་གསལ་བསྒྲགས་བསྐྱང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་དང་ཏེ་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་སམ་བྷོ་ཊ་སློབ་གྲྭར་གཟིགས་སྐོར་འཚམས་གཟིགས་གནང་འདུག། དེ་ཡང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཉེ་ལམ་ཕྱི་ཚེས་21ཉིན་ཏེ་ཛུ་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་སུ་ཕེབས་ཏེ་གཞི་རིམ་འོག་མའི་སློབ་ཕྲུག་རྣམས་ལ་དཔེ་ཀློག་གི་གལ་གནད་དང་སློབ་ཕྲུག་ཕན་ཚུན་དབར་འཆམ་མཐུན་དགོས་པའི་གནད་འགག། ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་བདག་སྐྱོང་སོགས་ཀྱི་ལམ་སྟོན་གནང་འདུག། ལྷག་པར་དུ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་སློབ་གྲྭའི་འཛིན་ཁང་རེ་རེར་ཆེད་ཕེབས་ཀྱིས་དགེ་རྒན་རྣམ་པས་སློབ་ཁྲིད་གནང་ཕྱོགས་ལ་རྟོག་ཞིབ་དང་འབྲེལ། དགེ་རྒན་ཚོས་འཛིན་གྲྭའི་ནང་དུ་སློབ་ཁྲིད་གནང་སྐབས་ཕྲུ་གུ་ཚོས་དོ་སྣང་གནང་གི་ཡོད་མིན་གཟིགས་ཞིབ་དགོས་པའི་ལམ་སྟོན་གནང་འདུག་ལ། དགེ་རྒན་རྣམ་པས་སློབ་ཕྲུག་ཚོ་ལ་བྱམས་བརྩེ་ལྡན་པ་དང་ཕྲུ་གུ་ཚོའི་ཤེས་ཡོན་སློབ་སྦྱོང་ལ་དོ་དབྱིངས་ཡོང་བར་ཁོར་ཡུག་བསྐྲུན་ཐབས་དགོས་པའི་ལམ་སྟོན་སོགས་གནང་འདུག། ཕྱོགས་མཚུངས་ཤེས་རིག་དྲུང་ཆེ་མཆོག་གིས་ཕྲུ་གུ་ཚོས་སློབ་གསོ་ཁོ་ན་མ་ཡིན་པར་ཕ་མའི་ཁྱིམ་ཚང་ནང་གི་ལས་དོན་བྱེད་ཕྱོགས་ལ་མིག་དཔེ་བླངས་ཏེ་སྦྱོང་གི་ཡོད་པ་དཔེར་དྲངས་ནས། དགེ་རྒན་དང་ཕ་མ་ཚོས་རང་སོ་སོའི་གཤིས་སྤྱོད་གཉིས་ལྡན་གྱི་ཐོག་ནས་ཕྲུ་གུར་སློབ་གསོ་སྐྱོན་དགོས་པ་དང་། རྒྱུན་གཏན་དུ་ཡ་རབས་བཟང་སྤྱོད་ཀྱི་མིག་དཔེ་བཟང་པོ་བསྟན་དགོས་པའི་ཞབས་སྐུལ་ཡང་གནང་ འདུག། གཞན་ཡང་ཉིན་དེ་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ཕྲུ་གུའི་ཕ་མ་རྣམས་དང་ཟུར་དུ་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་སྟེ། ཏེ་ཛུ་ས་གནས་འགོ་འཛིན་ལས་ཁུངས་དང་རྒན་གསོ་ཁང་། བུ་བཅོལ་ཁང་། ས་གནས་འཐུས་ཚོགས་ཀྱི་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་སོགས་ལ་འཚམས་གཟིགས་སུ་ཕེབས་འདུག། ཐེངས་འདིར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཏེ་ཛུ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཕྱི་ཚེས་24ཉིན་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཡོད་པའི་མེའོ་སམ་བྷོ་ཊ་སློབ་གྲྭར་གཟིགས་སྐོར་དུ་ཕེབས་འདུག། སྐབས་དེར་ཤེས་རིག་དྲུང་ཆེ་མཆོག་གིས་སློབ་གྲྭའི་སློབ་མ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་རང་གི་དྲིན་ཆེན་ཕ་མས་བྱམས་སྐྱོང་དང་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་གཟིགས་སྐྱོང་འོག་ཤེས་ཡོན་སློབ་གསོའི་གོ་སྐབས་བཟང་པོ་ཐོབ་པ་རྣམས་ནམ་ཡང་བརྗེད་མི་རུང་བའི་གལ་གནད་སྐོར་ལ་གསུང་བཤད་གནང་འདུག། དེ་བཞིན་སློབ་ཕྲུག་ཚོ་ལ་དཔེ་ཀློག་གི་གལ་གནད་དང་གཙང་སྦྲ་འཕྲོད་བསྟེན་ལ་དོ་སྣང་། ལག་ཐོགས་ཁ་པར་ལྟ་ཡུན་ལ་ཚད་འཛིན་སོགས་ཀྱི་ལམ་སྟོན་སོགས་གནང་འདུག། ཕྱོགས་མཚུངས་ཉིན་དེར་ཤེས་རིག་དྲུང་ཆེ་མཆོག་གིས་འཛིན་གྲྭའི་ནང་དུ་དགེ་རྒན་གྱི་སློབ་ཁྲིད་གནང་ཕྱོགས་ལ་གཟིགས་ཞིབ་གནང་སྟེ། ཕྱི་ཚེས་25ཉིན་སྔོན་འགྲོའི་སློབ་གྲྭ་དང་བུ་བཅོལ་ཁང་དུ་འཚམས་གཟིགས། ཕྲུ་གུའི་ཕ་མ་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།